ཚོགས་འདུ་ཡིན་ན་ཆ་མི་ཤེས་ཤེས། རང་བཙན་ཆ་འདོད་མི་མེད་ངས་ད་ཚ་གི་མེད་ད་མེད། རང་གི་གྲོགས་ལ་མི་རང་གི་གྲོགས་ཤང་ཅུན་ལ་མི་མེད། ཐེག་ཆེན་ཡིད་བཞིན་ནོར་བུ་ཆ་མི་ཤེས་ཤེས། ད་མ་འགྲོ། ག་རེ་མ། རང་གི་ཅི་ཅི་མིན། ག་རེ་མ། ག་རེ་མ། རང་གི་ཤ་མ་མིན་ཅི། ཐོབ་པར་འདོད་པའི་འདོད་མ་དེ་མེད། ཨོ་ཡ། རང་གི་ཅི་ཅི་མིན། དེ་ཡོང་དེ་ཡོང་མེད། སངས་རྒྱས་འཕགས་པའི་ཆོས། སངས་རྒྱས་འཕགས་པའི་ཆོས། སངས་རྒྱས་འཕགས་པའི་ཆོས་ཀྱི་མཚན་བརྗོད་དུ་ཆོས་ཅན། རང་གི་ཆོས་དང་མཐུན་ཞིང་འདོད་པའི་ཕྲ་མོ་མ་ཡིན་པར་ཐལ། ཐོབ་པ་མ་ཡིན་པར་ཐལ་ཅི་ཟེར། ཐོབ་པར་འདོད་པའི་འདུན་པ། འདུན་པ་ནི་ན་ཞེས་པ་ཐོབ་དགོས་ར་དང་དེ་ལ་ཐོབ་དགོས་ཁོ་ཐོབ་ཀྱི་མ་ཡིན། འདུན་པ་ནི་ན་ཟེར་ཏེ་ཐོབ་པར་འདོད་པའི་འདུན་པ། ག་རེ་མ་ཚང་། སངས་རྒྱས་འཕགས་པའི་ཆོས་ཀྱི་ག་རེ་མ་ཚང་། ཐོབ་ཀྱི་མ་ཡིན་ཟེར། ཐོབ་པར་འདོད་པའི་འདུན་པ་ནི་ཨ་ཐ་ཐོབ་ཀྱི་མ་ཡིན་ཟེར། བྱང་ཆུབ་ཐོབ་པའི། བྱང་ཆུབ་ཐོབ་པར་འདོད་པའི་འདུན་པ་ནི་ན་མེད་ཨ་ཐ་བྱང་ཆུབ་ཐོབ་ཟིན་མི་ཟེར། བྱང་ཆུབ་ཐོབ་ཟིན་མི་ཟེར། ཐོབ་ཟིན་མི་ཟེར། ཐོབ་ཟིན་མི་ཟེར། བྱང་ཆུབ་ཐོབ་ཀྱི་རྒྱུ་ལ་ཡིན་ན། རང་གི་བྱང་ཆུབ་ཐོབ། བྱང་ཆུབ་ཐོབ་ཀྱི་རྒྱུ་ལ་ཡིན་ན། སངས་རྒྱས་འཕགས་པའི་ཆོས་དང་རྗེས་སུ་འགྲོ་བ་དེ་བ། འཁོར་གསུམ། བྱང་ཆུབ་ཐོབ་ཀྱི་རྒྱུ་ལ་ཡིན་ན། སངས་རྒྱས་འཕགས་པའི་ཆོས་ཀྱི་བྱང་ཆུབ། འདུན་པ་ནི་ན་གི་སེམས་ཅན་མ་ཡིན། སངས་རྒྱས་འཕགས་པའི་ཆོས་ཀྱི་སེམས་ཅན་ཅི་བྱ། འདུན་པ་ནི་ན་གི་སེམས་ཅན་མ་ཡིན། འདུན་པ་ནི་ན་གི་སེམས་ཅན་མ་ཡིན་མ་ཡིན། བྱང་ཆུབ་ཀྱི་འདུན་པ་མེད་ཨ་ཐ། ཐར་པའི་འདུན་པ་ཐོབ་ཟིན་མི་ཟེར། འདུན་པ་ཅི་ཧ་གོ་གི་ཡོད། བྱང་ཆུབ་དོན་གཉེར་གྱི་འདུན་པ་ཟེར་ག་འདུན་པ་གཞན་དོན་འདོད་པའི་འདུན་པ། བྱང་ཆུབ་དོན་གཉེར་གྱི་འདུན་པ། ཐར་འདོད་ཀྱི་འབྲས་བུ་རང་། འདུན་པ་ནི་འདི་སེམས་ཅན་ཡིན་པས་མ་ཁྱབ། མ་ཁྱབ། ག་རེ། ག་རེ། རང་བཙན་ཆེད་དུ་རང་བཙན་ཆེད་མིན། རང་གི་གྲོགས་བྱང་ཆུབ་ལ་འདུད། ང་ཚོ་འདིར་རྩེད་མོ་རྩེ་བར་གདའ། རང་བཙན་ཆེད་དུ་དོན་གཉེར་ཞིང་འདོད་པའི་གྲངས་ཤིག་རང་གི་གྲོགས་བྱང་ཆུབ་ལ་དམིགས་པའི་འདུན། འདོད་པའི་ཡ་ཚོགས་འདུ་ཡིད་ཀྱི་ནང་དུ་ཁྱབ་པ་ཅི་ལ་མ་ཡིན་པར་ཐལ། ག་རེ་མ་ཚང་། རང་འདུན་པར་འདོད་པའི་འདུན་པ་མ་ཡིན། རང་འདུན་པར་འདོད་པའི་འདུན་པ་མིན། ཚ་ནས་ཟེར་ན། རང་རྒྱལ་བྱང་ཆུབ་དོན་གཉེར་གྱི་འདུན་པའི་འདུན་པ་མེད། སངས་རྒྱས་འཕགས་པའི་ཆོས་ཀྱི་བྱང་ཆུབ་དོན་གཉེར་གྱི་འདུན་པ་མེད། མ་ཡིན། རང་རྒྱལ་བྱང་ཆུབ་དོན་གཉེར་གྱི་འདུན་པ་མ་ཡིན། མེད་མེད། བྱང་ཆུབ་དོན་གཉེར་གྱི་བློ་མེད། མེད་མེད་མེད། བྱང་ཆུབ་དོན་གཉེར་གྱི་བློ་ཡོད་མ་རེད། བྱང་ཆུབ་དོན་གཉེར་གྱི་བློ་མེད། དོ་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 བྱང་ཆུབ་དོན་གཉེར་གྱི་འདུན་པའི་འདུན་པ་ཡོད་པ་དེ། བྱང་ཆུབ་དོན་གཉེར་གྱི་འདུན་པ་མེད། རང་རྒྱལ་བྱང་ཆུབ་དོན་གཉེར་གྱི་འདུན་པའི་འདུན་པ། རང་རྒྱལ་བྱང་ཆུབ་དོན་གཉེར་གྱི་འདུན་པའི་འདུན་པ། རང་རྒྱལ་བྱང་ཆུབ་དོན་གཉེར་གྱི་འདུན་པའི་འདུན་པ་མེད། ཀྲིག་ཀྲིག་མ་བཏང་། ཀྲིག་ཀྲིག་མ་བཏང་། རང་རྒྱལ་བྱང་ཆུབ་དོན་གཉེར་གྱི་འདུན་པའི་འདུན་པ་མེད། བྱང་ཆུབ་དོན་གཉེར་གྱི་འདུན་པ་ཡོད་མ་རེད། ཁ་ནས་ལྟ་ཞིག་མ་ཡིན་པ། ངས་ཚ་ནས་ལྟ་ཞིག་མ་ཡིན་པ། ཁོ་ཚ་ནས་ཡོང་ནས་ཁ་སྐད་ཡོད། བྱང་ཆུབ་དོན་གཉེར་གྱི་འདུན་པ་མེད། ཁོ་སངས་རྒྱས་འཕགས་པའི་ཆོས་ལ་བྱང་ཆུབ་དོན་གཉེར་གྱི་བློ་མེད་ཟེར། སངས་རྒྱས་འཕགས་པའི་ཆོས་ལ་བྱང་ཆུབ་དོན་གཉེར་གྱི་བློ་ཡོད་ཨ་ཐ། སངས་རྒྱས། སངས་རྒྱས། མེད། ཁོ་ངས་ཅི་ཟེར་ཏེ་ཁྱོད་དེ་ཅི་ཀུ་ཅོ་ས་ངས་ཅི་ཟེར་ཀྱང་། མ་རེད། སངས་རྒྱས་འཕགས་པའི་ཆོས་ལ་བྱང་ཆུབ་དོན་གཉེར་གྱི་བློ་མེད་ཨ། སངས་རྒྱས་འཕགས་པའི་ཆོས་ལ་བྱང་ཆུབ་དོན་གཉེར་གྱི་བློ་མེད་དོ། དོ་དོ་དོ་དོ། འདི་ཐོ། ཡང་རང་ཉིད་ལ་བྱང་ཆུབ་དོན་གཉེར་གྱི་བློ་ཡོད་པ། བྱང་ཆུབ་དོན་གཉེར་གྱི་བློ་ཡོད་ན་རང་ཉིད་བྱང་ཆུབ་དོན་གཉེར་གྱི་བློ་ཡོད་པ། དོ། སངས་རྒྱས་འཕགས་པའི་ཆོས་ལ་བྱང་ཆུབ་དོན་གཉེར་གྱི་བློ་ཡོད། ཨོ་ཡ་དེ་ཅི་ག་ཡོད། དོ། འདི་ཐོ། ཡིག་ཆ་ནི་ག་ནི་དང་། འདི་ཐོ། ག་ནི་དང་། བྱང་ཆུབ་དོན་གཉེར་གྱི་བློ་ཡོད་ཨ་ཐ། གཞན་བྱང་ཆུབ་དོན་གཞན་བྱང་ཆུབ་དོན་གཉེར་གྱི་བློ། མ་ཁྱབ། ཨོ་ཡ། གང་ཟག་རྒྱལ་པོ་དེ་བྱང་ཆུབ་ཐོབ་པའི་དུས་དོན་གཉེར་གྱི་བློ་ཡོད་ན་བྱང་ཆུབ་ཐོབ་པའི་བློ་ཡོད་མ་ཁྱབ། གང་ཟག་རྒྱལ་པོ་དེ། གང་ཟག་རྒྱལ་པོ་ཁོ་རང་ཚོ་ནི་གཞན་དག་ཟེར་བཤད་གི་ཡོད། སངས་རྒྱས་འཕགས་པའི་གང་ཟག་རྒྱལ་པོ་དེ་བྱང་ཆུབ་ཐོབ་དགོས་ཀྱི་བློ་ཡོད་ན། བྱང་ཆུབ་ཐོབ་འདོད་ཀྱི་བློ་ཡོད་མ་ཁྱབ། མ་ཁྱབ། བྱང་ཆུབ་ཐོབ་ཀྱི་བློ་ཡོད་ན། རང་ཉིད་བྱང་ཆུབ་ཐོབ་ཀྱི་བློ་ཡོད་དགོས་ཁྱབ། འདི་ཐོ། བྱང་ཆུབ་ཐོབ་ཀྱི་བློ་ཡོད་ན་རང་ཉིད་བྱང་ཆུབ་ཐོབ་ཀྱི་བློ་ཡོད་ཁྱབ། ག་རེ་ག་རེ་ཁྱབ། ཨོ་རེད། བྱང་ཆུབ་ཐོབ་ཀྱི་བློ་ཡོད་ན། བྱང་ཆུབ་ཐོབ་ཀྱི་བློ་ཡོད་ན། རང་ཉིད་བྱང་ཆུབ་ཐོབ་ཀྱི་བློ་ཡོད་ཁྱབ། འདི་ཐོ། ཨོ། བྱང་ཆུབ་ཐོབ། འདི་ཐོ། འདི་ཐོ། གནས་ཀྱི་འདུན་པ་རྒྱུད་ལ་ཡོད་དགོས། དེ་རེད་དེ་རེད། སེམས་བསྐྱེད་ཐ་སྙད་དེ། སེམས་བསྐྱེད་ཐ་སྙད་དེ་དང་། སེམས་བསྐྱེད་ཐ་སྙད་དེ་བྱུང་། སེམས་བསྐྱེད་ཐ་སྙད་དེ་ལ་བསམ་བློ་བཏང་དགོས། དུ་བ་མེ་ལ་ལྟོས་པ་ཟེར་གོ་དང་ཁྱོད་ཨ་ལོང་དུ་བ་མེ་ལ་ལྟོས་པ། དུ་བ་མེ་ལ་ལྟོས་པ་ལྟོས་སོང་ན་རྟེན་འབྲེལ་རྟོགས་པའི་ཤ་ཐ། ཁྱབ་ལ་བྱེད། བྱ་ན་འཇམ་དཔལ་བ་ཆོས་ཅན། རྟེན་འབྲེལ་རྟོགས་པར་ཐལ། ཅིའི་ཕྱིར། རྟོགས་པར་ཐལ། དུ་བ་མེ་ལ་ལྟོས་པ་རྟོགས་པའི་ཕྱིར། རྟགས་མ་གྲུབ། རྟོགས་པར་ཐལ། མེ་མེད་ན་དུ་བ་མེད་པའི་ཁྱབ་པ་རྟོགས་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། མེ་མེད་ན་དུ་བ་མེད་པའི་ཁྱབ་པ་རྟོགས་སོང་ན། རྟོགས་པའི་ཕྱིར་ལ། མེ་དུ་གཉིས་ཀྱི་དེ་རྟེན་འབྲེལ་རྟོགས་པའི་ཕྱིར་ཟེར་ཨེ། རྒྱུ་འབྲས་རྟོགས་ར། དུ་བ་མེ་ལ་ལྟོས་པ་མ་རྟོགས་ཡིན། མ་རེད། རྟགས་མ་གྲུབ། རྒྱུ་འབྲས་རྟོགས་རེད། དེ་མ་རྟོགས་ཡོད་མ་རེད། ལྗོན་ཕན་པ་གི་མ་རྟོགས་དེ་ག་རེ་ཟེར་ན་ཁོ་ཚོ་ལོག་རྟོག་གི་མ་རྟོགས་དེ་རེད་མ་གཏོགས་གཞན་པ་དེ་ཅི་མ་རེད་ད། དེ་ཁྲག་དྲག་ནི་མ་རེད་ད། དུ་བ་མེ་ལ་ལྟོས་པ་རྟོགས་ཏེ། དུ་བ་མེ་ལ་ལྟོས་པ་རྟོགས་པར་ཐལ། གྲངས་ཅན་པ་དེ་གི་དེའི་འབྲས་བུ་ཡིན་པ་རྟོགས་པའི་ཕྱིར། དེའི་འབྲས་བུ་ཡིན་པ་རྟོགས་པའི་ཕྱིར། རྟེན་འབྲེལ་རྟོགས་ཡོད་ཕྱིར་མེ་དུ་གཉིས་ཀྱི་དེ། ཨ་ལས་འདི་འདྲ་རེད་ད་རེད་བ། ལགས་སོ་ལགས་སོ། ད་ལྟ་སྔ་མ་དེ་གཅིག་ལབ་ཀྱི་ད་རེད་བ། རྟེན་ལྟོས་ཕྲད་སོང་དོན་གཅིག་མ་རེད་བ། རག་ལས་ན་འབྲེལ་མི་དགོས་མི་དགོས་མི་དགོས། འབྲེལ་དགོས་མ་རེད་བ། མི་དགོས་མི་དགོས། འབྲེལ་བ་ལ་བདག་གཅིག་འབྲེལ་དང་དེ་གཅིག་འབྲེལ་ཁོ་རང་ཡིན་དགོས་པ་དེ་དགོངས་པ་རོགས་ཟེར་ན་སྲིད་པ་བསྟན་གྱི་འདུག་བ། སེམས་སེམས་སེམས་དེ་དང་། ལགས་སོ་ལགས་སོ། ད་དགེ་ལ་ལོང་ཅི་ཡོད་དེ་ཡིན་ན་ང་ལ་ལོང་ཅི་ཡོད་ད། རེད་བ་རེད་བ། དང་པོ་ངས་ནི་ལབ་བཞག་ཡིན་ད་དེ། ཆོས་དེ་ལ་རག་ལས་ན་ཆོས་དེ་དང་འབྲེལ་དགོས་མ་རེད་ཟེར་བ། མི་དགོས་འབྲེལ་ལ། མི་དགོས་ན་ཆོས་དེ་ལ་ད་ལྟ་ཕྲད་སོང་ན་ཆོས་དེ་དང་འབྲེལ་དགོས་མ་རེད་པས། ཕྲད་ན་ཡང་འབྲེལ་དགོས་མ་རེད། དགོས་མ་རེད། དགོས་པ་ཡིན་པར་ཐལ། ཕྲད་ཅེས་བྱ་བ་ནི་འབྲེལ་ཞེས་བྱ་མ་ལས་ད། འོ་ལུང་དྲངས་ས་དེ་མ་ལབ་དགོས་ར་ཡང་། ཚིག་གསལ་ལས། ཕྲད་ཅེས་བྱ་བ་ནི་འབྲེལ་ཞེས་བྱ་ཡི་ཐ་ཚིག་གོ། འོ་དེ་རེད། དེ་ལུང་དེ་ཡོད་ར་དེ་ང་ཞེས་གསུངས་པའི་ཕྱིར། ལགས་སོ་ལགས་སོ། ཁྱབ་པ་མ་བྱུང་ཟེར་ད་དེ་ལ། དེ་ཁྱབ་པ་གནང་ད། ད་དེའི་དུ་བ་དང་མེ་དེ་ཚོ་གི་འབྲེལ་བ། རྒྱ་གཞུང་འདིར་ད་རྒྱ་གཞུང་། རྒྱ་གཞུང་རེད། རྒྱ་གཞུང་རེད། ངའི་དགོངས་པ་ར་སོ་ར་བསམ་བློ་བཏང་ནས་དེ་རྒྱ་གཞུང་དེ་ལ། དཔལ་ལྡན་ཟླ་བ་གྲགས་པ་གི་རེད་བ། ཕྲད་ཅེས་བྱ་བ་ནི་འབྲེལ་ཞེས་བྱ་ཡི་ཐ་ཚིག་གོ་གསུངས་པ་རེད། འོ་ལགས་སོ་ལགས་སོ། ད་ངའི་དགོངས་པ་ར་སོ་ལུང་དེ་ལ་བསམ་བློ་བཏང་ནས། ད་བྱེད་དུས་ཙམ་པ་ཕྲད་ཅེས་བྱ་བ་ནི་འབྲེལ་ཞེས་བྱ་ཡི་ཐ་ཚིག་ཡིན་ན། ད་ཕྲད་ཟེར་ཡ་དེ་འབྲེལ་བ་ལ་གོ་རྒྱུ་རེད་པས། དེ་གོ་ཐུབ་ས་མ་རེད། དེ་གོ་ཐུབ་ས་མ་རེད། རེད་བ། དེ་ནང་བཞིན། ཡ། མེ་དུ་བ་ལ་ལྟོས་ཟེར་ལབ་དགོས་རེད་བ། ལགས་སོ་ལགས་སོ། མེ་དུ་བ་དང་འབྲེལ་རེད་བ་ཟེར་དགོས་དུས། མ་རེད། མ་འབྲེལ་ཟེར་བ་རེད། མེ་དུ་བ་ལ་རེད་བ། མ་འབྲེལ། འབྲེལ་བ་ཡིན་པ་ད་མེ་དུ་བ་དང་འབྲེལ་བ་དེ། ཡ། ཐལ་འགྱུར་ཡི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་པའི་ཕྱིར། རྟགས་མ་གྲུབ། རེད་བ། འབྲས་བུ་རྒྱུ་ལ། རྒྱུ་དང་འབྲེལ་བ་དེ་གྲུབ་མཐའ་སྨྲ་བ་བཞི་ཡི་བཞེད་སྐད་ཡིན་ལ། རྒྱུ་འབྲས་བུ་དང་འབྲེལ་བ་ནི། ཡ། ཐལ་འགྱུར་ཡི་ཐུན་མོང་མ་ཡིན་པའི་ཁྱད་ཆོས་མ་ཡིན་པར་ཐལ། འདོད་དོ། དེ་ལྟ་ཡིན་པར་ཐལ་ཞེས་གསུངས་པའི་ཕྱིར། རྟགས་མ་གྲུབ། རེད་བ། འབྲས་བུ་རྒྱུ་དང་འབྲེལ་བ་ནི། རེད་བ། གྲུབ་མཐའ་སྨྲ་བ་བཞི་ཡི་བཞེད་སྐད་ཡིན་ལ། རྒྱུ་འབྲས་བུ་དང་འབྲེལ་བ་ནི་དབུ་མ་ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས་སོ། རྒྱུ་འབྲས་བུ་ལ་ལྟོས་པ། གང་ནས་དྲངས་ཡིན་ད། རྒྱུ་འབྲས་བུ་ལ་ལྟོས་པ་གི། དེ་འབྲེལ་ཟེར་དེ། དེ་གཞུང་དེ་ག་ནས་རྒྱུ་འབྲས་བུ་ལ་ལྟོས་པའི་དོན་རེད་ཟེར་ཏེ། གཞུང་དེ་ག་ནས་དྲངས་ཡིན་གི། གཞུང་དེ་ག་ནས་དྲངས་ཡིན་ཟེར་ན་ཤེས་ག་རེ། ད་གཅིག་ནས་ཡོད་རེད། མཐའ་དཔྱོད་ནས་ཡིན་ན་ཤེས་ནས་དགེ་འདུན་མ་རེད། འདི་འདྲའི་ཞིག་ག་སུ་ཡོད་ན་ཡང་རྒྱུ་འབྲས་བུ་ལ་ལྟོས་པའི་དོན་རེད། ཐལ་འགྱུར་ཐུན་མོང་མ་ཡིན་པ། ཡོད་རེད་ཡོད་མ་རེད། ཨ་ལས་དང་པོ་ག་རེ་རེད་བ། ཡོད་རེད་ཡོད་རེད། འབྲས་བུ་རྒྱུ་དང་འབྲེལ་བ། འབྲས་བུ་དང་འབྲེལ་བ། དེ་འབྲེལ་ཟེར་དེ་ལྟོས་པའི་དོན་རེད། རྒྱུ་འབྲས་བུ་དང་འབྲེལ་བ་ནི་རེད་བ། རྒྱུ་འབྲས་བུ་དང་འབྲེལ་བ་ནི་དབུ་མ་ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ཟེར་ཏེ། ད་ལྟ་རྒྱུ་མཚན་ཨ་འདུག་མེད་མེད། འདུག་འདུག་འདུག་རྒྱུ་འབྲས་བུ་ལ་ལྟོས་པའི་དོན་རེད། རེད་བ། སིང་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 ། དྲང་པོ་བཤད་དགོས་ར། སྐད་ཆ་དྲང་པོ་བཤད་དགོས་ར། ལགས་སོ་ལགས་སོ། དྲང་པོ་ག་བ་འདུག་ད་ངས་དྲན་གོ་བ་མ་རེད་ད། ད་ངོ་མ་ད་ལོང་རྒྱུ་ཡོད་རེད། ཡོད་ནི་ཡོད་རེད། ད་གང་ཡིན་ཟེར་བའི་ད་ཡོད་ཟེར་ནས་སུ་གི་གཅིག་ལབ་ཤོག་ཨོ་ལྟོས་པ་མ་གཏོགས་འབྲེལ་བ་ཟེར་ཡ་ཞིག་མི་འདུག་ཅེས། མེ་དུ་བ་ལ་ལྟོས་པ་རེད་ཟེར་ནས་ལྟོས། ལྟོས་ཟེར་ཡ་དེ་ཕ་གཞི་ཤེས་འདོད། དབུ་མ་ཤེས་འདོད་དེ་ག་རང་ན་ཡོད་རེད། ལྟོས་པ་དེ་ང་ཚོ་ཁས་ལེན་དེ་རེད། དབུ་མ་སྤྱི་ལྡོག་མི་དགོས་ན་རྗེ་རིན་པོ་ཆེ་གི་ད་ལྟ་དེ་ག་རེ་ཟེར་རྩ་ཤེས་70་ཟེར། མེ་དུ་བའི་ཆོས་ཡིན་པ་ཟེར་ཡ་ཅིག་ད་ཕལ་ཆེར་ཡོད་ས་མ་རེད། ལགས་སོ་ལགས་སོ་ལགས་སོ། རེད་བ། ཕ་གཞི་དབུ་མ་ཤེས་འདོད་ཁོ་རང་ནས། ལྟོས་ཤིང་འབྲས་བུ་ཉིད་དུ་བརྗོད་ཅེས་གྲུབ་མཐའ་འོག་མ་པ་ལྟར། མེ་དུ་བ་ལ་མི་ལྟོས་པར་འདོད་པ་ལྟ་བུ་ཡང་མ་ཡིན་ཏེ། དེ་ངས་ད་ག་ཧ་གོ་ཚར། ཨོ་ལྟོས་མ་གཏོགས་མི་འབྲེལ་ཟེར་གི་ང་ཚོ། དེ་ཡོད་པ་ངས་ཧ་གོ་རེད་ལ་ཡིན། འབྲེལ་ཟེར་ཡ་དེ། འབྲེལ་ཟེར་ཡ་དེ་མི་འདུག་ལ་ཡིན། བྱས་ཙང་དེ་ཡོད་རེད་ལ་ཡིན། དེ་ཡང་ཡོད་རེད། མི་འདུག་ཟེར་ཡ། བྱས་ཙང་ད་གིན་རྗེ་བཙུན་གྱིས་ལབ་སོང་ཨ། རྒྱལ་མཚན་ལ་ཨེ་ཡོད་ག་འདུག་གང་འདུག་ཟེར་ཏེ། མ་རེད་མ་རེད། རྒྱལ་མཚན་གྱིས་བྱས་ཙང་ངས་མི་འདུག་ཟེར་ཏེ། ད་ཅིག་ལོ་གཅིག་ཞིག་འགོར་བསྡད་ཡིན་ཙང་ནི་དེ། ངས་ང་གཏོང་ཞིག་ཆ་ཚ་དེ་རོགས་པ་ངས་དེ་ལ་ཡིན་པ་གར་ས། སེ་ཡ་ད་ཡིན་ད། ངས་ང་ཚོར་ཁོངས་གཏུགས་ཚར་གྱི་ཡོད་དེ། མདང་དགོང་འགོ་དེ་ལ་ཡ་ཕུང་པོ། ཨ་ནི་ག་རེ་ཟེར་ན་བདག་ཕུང་པོ་དུ་མ་འདྲེས་ཏེ་འབྲེལ་བ་ལ་ག་རེ་བདག་གཅིག་འབྲེལ་དུ་དེ་བཅོམ་འགྲེལ་གཉིས་སུ་གྲངས་ངེས་དགོས་ཟེར་ནས་ད་ག་རུ་སྲིད་པ་འདུག་དགོངས་པ་རུ་ཟེར་གོ་ལ། འདི་དང་འདི་གཉིས་སུ་གཞུང་འགྲེལ་གཉིས་སུ་གྲངས་ངེས་དགོས་ཟེར་དེ་ནས་ཚིག་འདུག་ཨེ། ད་ཚིག་མ་རེད། དོན་དག་ད་ག་རུ་དེ་འདྲས་མ་རེད། ཡ་ཡ་ཡ། མགོ་ནས་ཡོད་ཀྱི་དེ། དགེ་ཤི་སོང་། དེ་འདྲས་རེད་པས། ད་དགེ་འདུག་དེ་དགེ་གི་སོང་ན་འགྲིག་ང་ཡོད་དེ་ཡོད། ད་འགྲིག་ཁྱེད་ཚོ་དེ་ཡི་ད་ནི་འབྲེལ་ན་བདག་གཅིག་འབྲེལ་དེ་བཅོམ་འགྲེལ་ཁོ་རང་ཡིན་དགོས་ཀྱི་འདུག་ཟེར། ལ་མ་རེད་ཟེར། ལགས་སོ། ཕུང་པོ་གཉིས་པོ་དེ། བདག་ཕུང་གཉིས་པོ་དེ། རེད་བ། ངོ་བོ་ཐ་དད་ཡིན་ན། འབྲེལ་བ་གཉིས་པོ་གང་ཡང་མེད་པའི་ཟེར་ལ་རེད། འོ་འབྲེལ་བ་གཉིས་པོ་གང་ཡང་མེད་པའི་འབྲེལ་མེད་ལ། བདག་ཕུང་གཉིས་པོ་དེ་རེད་བ། འབྲེལ་བ་གཉིས་པོ་གང་ཡང་མེད་པའི་འབྲེལ་མེད་ལ་ཟེར་དེ་ཚིག་དེ་ལ་དེ་ནི། བདག་ཕུང་གཉིས་པོ་དེ་ལ་དེ་རེད་ཟེར། ཁྱབ་པ་བསྟན་ས་རེད། བདག་ཕུང་གཉིས་པོ་དེ་ལ་དེ་རེད་ཟེར། བདག་ཕུང་གཉིས་ཟེར་མ་བརྟག་དགོས་དེ་གཙོ་ཆེ་ཆེ་ལ་མ་བརྟག་དགོས་ལ། རྒན་ད་ལྟ་ལོང་དེ་ཕྱི་ར་དྲི་མ་ཡོད་རེད། ཕྱི་ར་དྲི་མ་ཡོད་རེད། དེ་མ་ཡིན་ན་རེད་བ། བདག་ཕུང་གཉིས་པོ་དེ་རེད་བ། འོ་བྱས་ཙང་དེ་ནས་ངོ་བོ་ཐ་དད་ཡིན་ན། འབྲེལ་བ་གཉིས་པོ་གང་ཡང་མེད་པའི་འབྲེལ་མེད་དུ་འགྱུར་ཟེར་བདག་ཕུང་གཉིས་ལབ་དེ་རེད། དེ་མ་རེད། དེ་རྩོད་གཞི་ཆོས་ཅན་དང་འབྲེལ་ནས་ཁྱབ་པ་ལ་ལོག་སྟེ་འགྲོ་བ་མ་གཏོགས་དངོས་གནས་བྱས་ན་དེ་མ། ད་གསན་ཡ་གསན་ཡ། སྒྲ་ཇི་བཞིན་པ་འགྲོ་བཞག་པ་ཡིན་ན། ཚིག་གསལ་ནས་བྱས་པ་ཡིན་ན་ད་ལྟ་གང་བྱས་ག་རེ་རེད་ལབ་དུས་ཙམ་པ། ཕྲད་ཟེར་ཡ་གི་རྟེན་དོན་ཕྲད་སོང་དོན་གཅིག་པའི་དོན་གཅིག་ཏུ་སོང་བའི་ཕྲད་པ་དེ་འབྲེལ་བ་ལ་གོ་དགོས་རེད་ལབ་རེད། ལགས་སོ་ལགས། དེ་མཐོང་སོང་། དེ་མཐོང་སོང་། འགྲོ་སོང་ཨ། ཨ་ནི་ཁྱེད་དེ་ནས་ལན་ག་རེ་རྒྱག་གི་ཡིན། ངས། དེ་འབྲེལ་ཟེར་དེ་ལ་ལྟོས་གྲུབ་ཀྱི་འབྲེལ་བ་ཚོ་ལ་གོ་འབྲེལ་བ་མ་རེད། སྐད་ཆ་རེད་ཟེར་དེ། དེ་ནི་ཀོག་ཀྱོག་ཀྱོག་ཅིག་མ་གཏོགས་ཤེས་ཀྱི་མ་རེད་ཟེར་ཁྱེད་ཚོས། རེད་བ། ལགས་སོ། གཞུང་ནས་ཡོད་དེ་ཡ་དེ་ལབ་ཀྱི་མ་རེད་བ། དེ་ཀྱོག་ཀྱོག་ཅིག་ཤེས་ཀྱི་རེད་བ། ལགས་སོ། ཀྱོག་ཀྱོག་དེ་འགྲོ་ཐུབ་ལྟ་གི་ད། བྱས་ཙང་དེ་ཡིན་དུས་ད་གང་བྱས་ད་ལྟ་ག་རེ་རེད་ལབ་དུས་ཙམ་པ་རྟེན་ལྟོས་ཕྲད་སོང་དོན་གཅིག་ཏུ་སོང་བའི་ཕྲད་པ་དེ། ག་རེ་ཟེར་དགོས་རེད། འབྲེལ་བ་ལ་གོ་དགོས་རེད། ཕྲད་ཞེས་བྱ་བ་ནི་འབྲེལ་ཞེས་བྱ་ཡི་ཐ་ཚིག་གོ། དེ་ལྟོས་གྲུབ་ཀྱི་འབྲེལ་བ་ལ་དགོངས། ད་འགྲིག་སོང་ཨ། ལྟོས་གྲུབ་ཀྱི་འབྲེལ་བ་ལ་དགོངས་ཟེར་དུས་ད་ང་ཚོ་ ད་གིན་ཁོ་ཚོས་ག་རེ་རེད་ལབ་དུས་ཙམ་པ། པཎ་ཆེན་ནཱ་ག་དང་རྗེ་རིན་པོ་ཆེ་གི་ད་གིན་དགོངས་པ་རུ་ཚིག་དེ་ལ་བརྟེན་ནས། དེ་གསན་ཨ་གསན་ཨ། ལགས་སོ་ལགས་སོ་ལགས་སོ། ཁོ་ཚོས་ཀྱི་རྟགས་གསལ་དེ་གཅིག་བཏང་གིན་ད། ད་ལྟ་ག་རེ་རྒྱང་འཕེན་པས། མི་དུ་བའི་རྒྱུ་འབྲས་ཚད་མས་མ་གྲུབ་ག་རེ་མི་དུ་བ། འབྲེལ་བ་ཚད་མས་གྲུབ་མ་རེད་ལབ་རེད་བ། མ་གྲུབ། མ་གྲུབ་ན་དུ་བའི་རྟགས་ཀྱིས་དུ་ལྡན་ལ་ལ་མེ་ཡོད་པར་སྒྲུབ་པའི་རྗེས་ཁྱབ་མ་གྲུབ་པར་ཐལ། རྒྱང་འཕེན་པ་གི་ཡོད། ཡང་དེ་ཡང་ཀྱོག་ཀྱོག་ཅིག་འགྲོ་གི་ཡོད། མ་གྲུབ་མ་གྲུབ་མ་གྲུབ། ཀྱོག་ཀྱོག་འགྲོ་ཡ་ཡིན་པར་ངས་ཐག་བཅད་དགོས་ད། ལགས་སོ་ལགས་སོ། ཡ། རྗེས་ཁྱབ་གྲུབ་ཀྱི་མ་རེད་པས་ཟེར། མ་གྲུབ། མ་གྲུབ་ན་དུ་བའི་རྟགས་ཀྱིས་དུ་ལྡན་ལ་མེ་ཡོད་པར་སྒྲུབ་པའི་རྗེས་དཔག་མེད་པར་ཐལ། རྒྱང་འཕེན་པའི་རྒྱུད་ལ་ཡོད། འོ་ཡ། རྒྱང་འཕེན་པའི་རྒྱུད་ལ། མེད་པར་ཐལ། ཅིའི་ཕྱིར། ས། རྗེས་ཁྱབ་མ་གྲུབ་པའི་ཕྱིར། འོ་རྟགས་མ་གྲུབ་ལ་ཞིག་ཡ། འོ་ཚ། མི་དུ་བའི་འབྲེལ་བ་ཚད་མས་གྲུབ་པར་ཐལ། ཅིའི་ཕྱིར། རྗེས་ཁྱབ་གྲུབ་པ་འབྲེལ་བ་ལ་གྲུབ་པ་སློབ་དཔོན་ཕྱོགས་གླང་གིས་བཞེད་པ་མ་ཡིན་པར་ཐལ། རེད་རེད། རྗེས་ཁྱབ་འབྲེལ་བ་གྲུབ་རེད། རྗེས་ཁྱབ་གྲུབ་པ་འབྲེལ་བ་ལ། མི་དུ་འབྲེལ་བ་གྲུབ་རེད། རྗེས་ཁྱབ་གྲུབ་པ་འབྲེལ་བ་ལ་གཏུག་དགོས་པ་དེ་རེད་མ་གཏོགས་རྗེས་ཁྱབ་གྲུབ་པ་འབྲེལ་བ་གྲུབ་དགོས་པ་དེ་མ་རེད་ད། ཡ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་རབ་གསལ་ལས། རྗེས་ཁྱབ་གྲུབ་པ་འབྲེལ་བ་ལ་གཏུག་དགོས་པ་དེ་སློབ་དཔོན་ཕྱོགས་ཀྱི་གླང་པོའི་དགོངས་པ་ཡིན་པ་རྟོགས་དང་། ཡ་གསན་གསན། དགོས་པ་ཡིན་པ་དང་མདོ་སྔགས་རབ་འབྱམས་པ། པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པ་དང་དེ་ཉིད་མཛད་པའི་རྣམ་འགྲེལ་དགོངས་པ་རབ་གསལ་ལས། རྗེས་ཁྱབ་གྲུབ་པ་ལ་འབྲེལ་བ་གྲུབ་པ་སྔོན་དུ་འགྲོ་དགོས། འབྲེལ་བ་གྲུབ་པ་ལ་འབྲེལ་བའི་དོན་ལྡོག་གྲུབ་པ་སྔོན་དུ་འགྲོ་དགོས་པའི་ཕྱིར། ཞེས་གསུངས་པའི་ཕྱིར། ལགས་སོ་ལགས་སོ་ལགས་སོ།